Welcome back to Deep Platform. Please subscribe. ཚང་མ་ལ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ཉེ་ཆར་གཞས་པ་དང་ཝང་ཧུང་ཟེར་ཕར་ཚུར་ཟེར་རེས་རེ་ཞིག་ཐུག་འདུག་ག་ཕྱི་ལོགས་དུ་བ་ཇ་འཐུང་ག་འགྲོ་དུས་སྐད་ཆ་མང་པོ་ཅིག་གོ་གི། དེ་འདི་ད་སོ་སོ་རང་ཉིད་ངོས་ནས་ཆ་བཞག་པ་ཡིན་ན་ནམ་རྒྱུན་ཏོའུ་ཡིན་ཏེ་མི་ག་རེ་ལབ་གི་འདུག་མི་ག་རེ་ཟེར་གི་འདུག་ལྟ་ཡག་གི་གོམས་གཤིས་ལུགས་སྲོལ་དེ་འདྲས་མེད་ལ་ལྟ་ཡག་གི་དུས་ཚོད་ཡོད་མ་རེད། ད་ཅིག་དྲ་བའི་ནང་དུ་མ་མིང་ཏིག་ཙི་ཏིག་ཙི་ཡོད་ཀྱོག་དེ་ཚོ་འཛོམས་འཛོམས་ཀོག་ཀོག་བྱེད་དུས་བཀྲ་ཤིས་ལྷ་མོ་འདུག་གས་ཡོད་མ་རེད། འཕག་འཚག་ཞེ་དྲག་རྒྱག་གི་མེད། ཁ་ཁ་དེ་སོ་སོའི་འཚོ་བ་སོ་སོ་སྐྱེལ། ཉམ་ཆུང་གི་འཚོ་བ། ད་མི་ལ་རོགས་པ་བྱེད་ཐུབ་ན་བྱས། དེ་མིན་གྱི་སྤོར་མ་བཙུམ་བྱས་བསྡད་ཀྱི་ཡོད། ད་ཡིན་ནའི་ད་རེས་སོ་སོ་ཧྥེན་སི་ཁྲི་17་མ་ཟིན་ཙམ་ཅིག་གི་ཝང་ཧུང་ཆུང་ཆུང་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན་དེ་ནས་མར་བལྟས་པ་ཡིན་རེད་བ། སུས་ག་རེ་ལབ་ཀྱི་འདུག་སུས་ག་རེ་བྱེད་ཀྱི་འདུག་ལྟ་བའི་བརྒྱུད་རིམ་ནང་ལོགས་ལ་ཡིན་ན། ད་ཡག་ཤོས་ཤིག་ན་ང་རང་ཚོ་ཚང་མ་ལོ་བོད་རིགས་ཀྱི་སྤུན་ཟླ་བོད་ཆོས་ལྡན་ཞིང་ཁམས་བྱམས་དང་སྙིང་རྗེ་ཡོད་པ་ལས་དང་རྒྱུ་འབྲས་ཡོད་པ་ས་ཆ་སྐྱིད་པོ་དེ་འདྲའི་ཅིག་ལ་སྐྱེ་དུས་ཙམ་པ་ཕར་ཚུར་རྡོག་རྩ་གཅིག་སྒྲིལ་གཅིག་གིས་གཅིག་ལ་རོགས་པ་མ་བྱུང་ནས་གནོད་མ་སྐྱེལ་བ་བྱས་རེད་བ། འཆམ་མཐུན་བྱས་ནང་བཀྲ་ཤིས་ནས་ཕྱི་དོན་འགྲུབ། དེའི་ངང་ནས་ས་ག་ཟླ་བ་བྱས་ལབ་རེས་བྱེད་མ་དགོས་ན་ཡག་ཤོས་བྱས་རེད་བ། ད་ལབ་རེས་བྱས་པ་ཡིན་ན་ཁ་ཤས་ཀྱིས་ཨེམ་ཅོག་ལ་དྲོ་པོ་དེ་འདྲ་བཤད་ཀྱི་འདུག་ག་གང་ག་ལོག་ལ་ཟེར་གྱི་མེད་ད། ཝང་ཧུང་ནང་ལ་ཝང་ཧུང་ཡོད་རེད། ང་ཚོ་གི་ད་ཅིག་མིག་དཔེ་ལྟ་ས་སློབ་སྦྱོང་བྱེད་ས། གཞས་པའི་ནང་ལ་གཞས་པ་ཡོད་རེད། རྩེ་གྲ་དེ་འདྲ་རེད་བ། ང་ཚོ་གི་ད་ཅིག་གདེང་འཇོག་བྱེད་ས། ཡིན་ནའི་ལས་ཉུང་ཤས་ཅིག་རེད་བ། དེ་ད་དེ་ནས་མ་ཅིག་ཞབས་འདྲེན་ཞུ་མཁན་རེད་ཟེར་མཁན་ཅིག་ལ་ཟེར་གྱི་ཡོད། རེད་རེད། ད་ཡག་ག་ལ་ཡག་ག་ཡོད་རེད། སྡུག་ག་ལ་སྡུག་ག་ཡོད་རེད། བ་ཕྱུགས་གཅིག་གི་ཞིང་ཁ་ཟས་བྱས་བ་མོ་ཡོངས་ཀྱི་འགྲོ་ལམ་བཀག་སྐད་ཆ་དེ་འདྲ་ཅིག་ཡོད་རེད་བ། ཚང་མ་ལོག་ལ་ཟེར་གྱི་མེད་ཟེར། སྐད་ཆ་དེ་རྩེ་གྲ་རེད། ད་སོ་སོ་རང་ཉིད་ངོས་ནས་ཆ་བཞག་ན་ནམ་རྒྱུན་ཅིག་རྟག་པར་ནད་པ་ལ་རོགས་པ་བྱེད་མཁན་ཅིག་གི་ངོས་ནས་ཆ་བཞག་ན་རེད་བ། སྐད་ཆ་མི་རེ་གཅིག་རེ་གཉིས་ཅིག་གི་སྐད་ཆ་ལ་རྣ་བ་ཅིས་ཕྱིན་མ་བྱུང་། ད་ང་རང་ཚོ་རིག་གནས་མེད་པ་ཁ་ནས་གང་ཐོན་བཤད་མཁན་གྱི་མི་གཅིག་གཉིས་ཅིག་འདུག་ག་འོ་ཡ། ཁ་ནས་གང་བྱུང་མ་ཉུང་ཉ་དང་ཉུང་མ་གང་ག་སྤྲད་པ་ཡིན་ན་བའི་ཁྲིམས་ཀྱི་འགན་འཁྱེར་བར་ད་དེ་དུས་སྡེ་ཚན་གྱི་ཕན་ཐོགས་མ་རེད་ད། སྡེ་ཚན་ཆེད་དུ་ག་རེ་མ་གང་བྱུང་མ་བྱུང་མ་ལབ་མ་གཏོགས་གོ་ཐུང་ན་སྦྱིན་པ་ཤོར་དགོས་བཟོས་ཡོང་། ནད་པ་ལ་རོགས་པ་བྱས་བྱས་སོ་སོའི་སྤོ་སྤོ་ཀྱང་ཕྱུག་པོ་བཟོ་གི་ཟེར་མཁན་ཁོ་ཚོ། ཡང་རེ་གཅིག་རེ་གཉིས་ཤིག་འདུག་ག་དེ་ཡིན་དུས་ད་བཀྲ་ཤིས་ལྷ་མོས་དེ་རིང་དེ་ནས་མ་ནད་པ་ལ་རོགས་པ་བྱེད་སྟངས་བྱེད་ལུགས་ཀྱི་སྐོར་ཅིག་བཤད་ཀྱི་ཡིན་རེད་བ། ད་ང་ལ་ཆ་བཞག་པ་ཡིན་ན་ནད་པ་ལ་རོགས་པ་བྱེད་དུས་ནད་པ་ག་པར་ཏོག་འཚོལ་ག་ཕྱིན། རེད་བ། ད་ལྟ་བ་ཅིག་གི་འབྲི་པོ་བྱས་བྱས་སོ་སོའི་ཨང་གྲངས་དེ་ཚོ་བཞག་མི་ནས་སློང་དེ་འདྲས་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ནད་པ་མང་ཆེ་ཅིག་ངའི་ནང་གི་སྒོ་འགྲམ་ལ་ཡོང་གི་རེད། ཞུ་བ་འཐེན་གྱི་རེད། པུས་མོ་བཙུགས་ཀྱི་རེད། ངུ་གི་རེད། ད་ང་རང་ཚོ་མི་སུ་ཡིན་ནའི་ལས་འུ་མ་ཐུག་པ་ཡིན་ན་མིག་ཆུ་དེ་ཐོན་ས་རེད་པས། ང་ནི་ཐོན་ས་མ་རེད། དེ་འདུག་ཡ་ང་གི་སྙིང་རྗེ་གི། ད་ཧྥེན་སི་མང་པོ་དེ་བེད་སྤྱད་བྱས་ངས་ནད་པ་དེ་ཚོ་ལ་ཏིག་ཙམ་ཕན་ན་བསམ་གི་མ་གཏོགས་ང་ཧྥེན་སི་ཁྲི་17་གི་ནང་ལོགས་ངས་ཚོང་རྒྱག་གི་མེད། ངས་ཕི་གེ་རྒྱག་གི་མེད། ཧྥེན་སི་ཚང་མས་ཧ་གོ་གི་རེད་པ། ད་ངས་ད་བར་དུ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་རེད་པ། དེ་ཡིན་དུས་ཙམ་པ་ལས་ཀ་བྱེད་དུས་ཙམ་པ་ཁ་ཐུག་ནད་པ་ཁོ་རང་གི་ག་པར་ཨང་གྲངས་བཞག་གི་ཡོད་འབྲེལ་གཏུག་ཁ་ཐུག་ཁོ་ཚོ་དང་འབྲེལ་བ་བྱེད་རོགས་ཟེར། ལས་ཀ་གཙང་མ་རེད་པ། སོ་སོ་རང་ཉིད་ཀྱི་ཞོགས་སྔ་ལངས་དགོང་ཕྱི་ཉལ་བྱེད་མཁན་གྱི་དངུལ་བསགས་བྱེད་མཁན་དེ་ནས་སྒོར་མོ་2000 3000་ནད་པ་སུ་འདྲ་ཅིག་ཡིན་ན་སྟེར་གྱི་ཡོད། དེ་སྟེར་ཡག་གི་རྒྱུ་མཚན་དེ་ང་རྒྱུ་ཡོད་ཟེར་མེད། ངས་ཁྱེད་རང་ཚོ་ལ་ངོམ་གྱི་མེད། ངས་དེ་ནས་མ་ཅིག་ད་འཁྲབ་བཤད་མཁན་དེ་འདྲ་རྩ་བ་ཉིད་ནས་མེད། ད་སོ་སོ་རང་ཉིད་ཀྱི་དོན་དག་ར་ཅིག་བྱས་པ་ཡིན་ན། ད་ང་དང་ང་འདྲ་བའི་རེད་པ། ད་འཚོ་བའི་ཐོག་ལ་ཅིག་ཟས་གོས་སྡོད་གསུམ་ལ་སེམས་ཁྲལ་མེད་པ་ཁོ་ཚོས་མིག་དཔེ་ཆུང་ཆུང་ཅིག་ང་ལ་བལྟས་བྱས་བྱམས་དང་སྙིང་རྗེས་གཟིགས་བྱས་ཆུ་ཐིགས་བསགས་པའི་རྒྱ་མཚོ་ནང་བཞིན་གྱི་རོགས་པ་ཏིག་ཙམ་བྱས་དེ་འདྲས་ཅིག་བྱེད་རོགས་ཟེར་ཡག་གི་ཆེད་དུ་ཡིན། ད་དཔེ་ཐོག་ཡིན་ན་འདུག་སེ་བྱས་ལས་ཀ་གཙང་མ་རྐྱང་རྐྱང་བྱས་བྱས་ཡོང་མཁན་ཡིན། ད་ང་རང་ཚོ་གྲོང་གསེབ་ཡིན་ནའི་རེད། འབྲོག་པའི་ཁུལ་དུ་བ་རེ་ཙམ་གཉིས་ཙམ་གྱི་སྐད་འཕྲིན་དེ་བཅག་ཤེས་ཀྱི་མི་འདུག་ཟེར། སྒོར་མོ་20་ཙམ་50་ཙམ་དེ་འདྲས་བསྐུར་ཡོང་གི། ཁ་ཐུག་ཕར་བསྐུར་གི་ཡོད། ང་ལ་ཆ་བཞག་པ་ཡིན་ན་དངུལ་བསགས་ཡག་གི་ཅིག་ཐབས་ཤེས་ཟེར་ནའི་རེད། འཇོན་ཐང་ཟེར་ནའི་རེད། མང་པོ་ཡོད། གཞས་བཏང་ཤེས་ཀྱི་ཡོད། ད་ལོ་2025འི་ལོ་ལ་བུ་མོ་བསོད་ནམས་བ་ཚོ་ཟེར་བཏང་པ་ཡིན། ཧ་ལམ་བོད་ཡོངས་ལ་སྐད་གྲགས་ཆོད་སོང་། མི་ལྟ་མཁན་དེ་ཡིན་ན་པོ་ཧྥང་ལེང་ཟེར་བ་ལྟ་མཁན་དེ་བརྙན་ཐུང་དེ་ལ་ཁྲི་200་ལྷག་ཙམ་ཅིག་ཡོད། ད་ལྟ་སྡེ་ཚན་ཁྲི་7་མ་ཟིན་ཙམ་ཅིག་ཡོད། ང་རང་ཚོ་བརྙན་ཐུང་དེ་ངས་རྒྱབ་ལོགས་ཀྱི་དང་པོ་དེ་ཡིན། བརྙན་ཐུང་དང་པོ་དེ་ཁྱེད་རང་ཚོ་ཚང་མ་ལ་ལྟོས་ཨ། ག་ས་ག་ལ་གཞས་བཏང་ག་ཤོད་ཟེར། གོང་མ་གཅིག་ལ་5000 6000 7000་སྤྲད་འོ་ཟེར་གི། འགྲོ་གི་མེད། འཚོ་བ་འགྲིག་ཐག་ཆོད་འདུག་ག་ཚོང་རྒྱག་གི་ཡོད། དེ་མིན་གྱི་དངུལ་བསགས་ཡག་གི་ཐབས་ཤེས་མང་པོ་ཤེས་ཀྱི་ཡོད། སྔོན་མ་ནས་ད་འཚོ་བ་སྐྱོ་པོ་བྱས་ཡོང་ཙང་ལས་ཀ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཇུ་ཤ་བའི་བཟོ་ཞིག་ཡོད། ཉམ་ཐག་ནད་པའི་དངུལ་དེ་ཚོ་ཟ་དགོས་ཡ་མི་འདུག་ང་ཟ་རྒྱབ་མ་སོང་། འོ་ཡ། འོ་གཅིག་དེ་ཡིན་རེད་བ། གཉིས་ནས་ཆ་བཞག་པ་ཡིན་ན། མི་དེ་ཚོའི་ཆ་ལ་ག་རེ་ཟེར་གི་རེད་ཟེར་ན། ཝང་ཧུང་ཚང་མ་ལོག་བཙོང་ཡག་གི་ཅ་ལག་དེ་ཚོ་རྒྱ་ནག་ནས་སྒོར་མོ་གཅིག་གཉིས་བྱས་ད་བ་མི་སེར་ལ་མགོ་སྐོར་གཏོང་གི་རེད་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་ཝང་ཧུང་ཅ་ལག་བཙོང་མཁན་ཁྲི་ཕྲག་སྟོང་ཕྲག་མང་པོ་ཡོད་རེད་བ། ད་དེ་ཚོ་ད་ང་ཚང་མ་ལ་ཇུས་གཏོགས་བྱེད་ཀྱི་མེད། ད་ང་རང་རང་ཉིད་ངོས་ནས་ཆ་བཞག་ན་རེད་བ། ཅ་ལག་དེ་ཚོ་ཡིན་ན་མི་ལ་ཉོས་ད་ཟེར་ལབ་མ་མྱོང་རེད་བ། མི་རྫུན་མ་བྱས་མིའི་གདོང་འཕྲོ་བརླག་བཏང་ཤེས་རྒྱུ་དེ་འདྲ་མེད། ད་བར་དུ་ནས་ཅ་ལག་ཡག་པོ་འདུག་ཟེར་ཡང་ཀོ་སྐྱ་ཀོ་ཉོ་མཁན་རྐྱང་རྐྱང་ཡིན། ཅ་ལག་ཚར་མ་རེད་བཙོང་གི་མེད། བུ་རུ་ད་ཡ་ཅི་ད་བུ་མོའི་པོ་ཏྲ་ཅི་མ་གཏོགས། ཅ་ལག་རྫུན་མ་ཡིན་དང་ངོ་མ་ཡིན། ཁྱེད་རང་ཚོ་སྤོར་དེ་བཙུམ་བྱས་བསྡད་ན་ཡག་པོ་ཡོད་རེད། ད་ང་རང་ཚོ་མི་གཅིག་གཉིས་ཅིག་ལ་ཟེར་གི་ཡོད་ད། དེ་ང་རང་ཚོ་སྒོ་ལྕགས། ཧྲེ་ཀྲང་ཅན་ཏུའུ་ཅུས། ཅ་ལག་དེ་ལ་ཞིབ་བཤེར་བྱེད་མཁན་ཡོད་རེད། དེ་རྫུན་མ་རེད་དོ་མིན་དོ། དེ་མིའི་གདོང་ལ་བྱུག་ཡ་འདུག་གས། དེ་དུས་ཚོད་ཡོད་དོ་མིན་དོ། ང་ཚོ་ཉི་མ་ལྔ་ཙམ་དྲུག་ཙམ་ན་ཐེངས་མ་རེ་རེ་ཡོང་གི་རེད། ལྟ་གི་རེད་དེ། ཨོ་ཡ། སྐད་ཆ་འདྲ་མི་འདྲ་མ་ཤོད་མ་གཏོགས། ཅ་ལག་བཙོང་བའི་བརྒྱུད་རིམ་ནང་ལོགས་ལ་ག་རེ་ཟེར་སོང་ན། ཁོ་རང་ཚོ་ལ་ཕན་ཐོགས་ཅིག་བྱས་རེད་པ། ང་ཚོ་ལ་ཡོང་འབབ་ཏིག་ཙམ་བྱས། ང་ཚོ་ལ་བཙོང་ཡས་ཡོད་པ་བྱས་ཅ་ལག་དེ། འདུག་སེ་བྱས་བཙོང་གི་ཡོད་རེད་པ། ད་དེང་སང་དྲ་ལམ་གྱི་ཚོང་ཟེར་དུས་ཙམ་པ། སོ་སོའི་འཇོན་ཐང་རེད། སོ་སོ་ལ་ཅིག་ཟ་ག་ཡོད་པ་རེད་པ། དེ་ཡིན་དུས་ཆགས་སྡང་དང་ཞེ་སྡང་དེ་མི་ཡར་རྒྱས་ཏིག་ཙམ་འགྲོ་གི་མི་དེ་ལ་ཏིག་ཙམ་བྱུང་ཤག་བསམ་པ་ད་ལམ་སང་ཆགས་སྡང་ཞེ་སྡང་མ་བྱས་པ་བྱས། བསམ་བློ་འཁྱེར་ཕྱོགས་དེ་འདྲས་ཅིག་དང་ཁྱེད་རང་ཚོ་གི་ལབ་སྟངས་དེ་འདྲས་ཅིག་བྱས་ཙང་། དེ་ནི་ང་རང་ཚོ་སོ་དེ་དཔྲལ་ཀོག་ཡོད་ནས་བཞག་སའི་སྐུ་མདུན་མེད་པ་རེད་པ། ཕོ་ཁ་དེ་འཇུ་གི་ཡོད་མ་རེད། རང་ལ་དེ་ཡོང་གི་ཡོད་མ་རེད། བསོད་ནམས་དེ་ཟ་ག་ཡ་དེ་ཡོད་མ་རེད། ཨོ་ཡ། མི་དང་མི་མི་འདྲ་དེ་འདྲས་རེད། ངའི་ངོས་ནས་ཆ་བཞག་ན་སོ་སོ་ལ་བྱུང་བ་དེ་མི་ལ་དགོས་རེད་བསམ་བསམ་བློ་དེ་རྐྱང་རྐྱང་བཏང་བྱས་འགྲོ་གི་ཡོད། ཆགས་སྡང་ཞེ་སྡང་མ་བྱས་བྱས་ངས་ཅིག་ངོས་ནས་མིའི་ཅིག་རྫུན་མ་རེད་ཟེར་དགོས་མེད་ལ་ཚར་མར་བཙོང་དགོས་མེད། ངས་དེ་བཙོང་ད་ས་ག་ས་ག་ལ་མི་འཚོལ་ག་ཅིག་ཝང་ཧུང་འཚོལ་ག་ཅིག་བཙོང་ད་ས་རྩ་བ་ཉིད་ནས་ཟེར་མ་མྱོང་། ཨ་ཅག་རང་གིས་ཅིག་བཙོང་གི་ཡིན་ཟེར་བ་དེ་འཚང་ཁ་ཤིག་ཤིག་རེད། ད་ང་དེ་འདྲ་ཡི་སེ་ཤིན་ལྟ་ཡག་གི་དུས་ཚོད་ཡང་མི་འདུག་ད་ང་རའི་ངོས་ནས་ཆ་བཞག་ན་རྫུན་གཏད་ཁག་བརྒྱད་ཙམ་ཅིག་ཡོད། དེ་མ་གཏོགས་ཀྱི་ད་གང་བྱུང་མ་བྱུང་གི་20་ཙམ་30་ཙམ་འདྲ་ག་ས་གར་སྤྲད་མི་ལ་བཙོང་ད་ཟེར་དགོས་ཡ་ཅི་ཡང་མེད། སོ་སོ་ཟ་ག་ཡོད་པ་ཡིན་ནའི་རེད། ད་སོ་སོ་བསམ་བློ་བཏང་ཕྱོགས་དེ་ནམ་མཁའི་བླ་མ་དཀོན་མཆོག་གཟིགས་ཀྱི་ཡོད་མེད་འགྲོ། ལམ་འགྲོ་རྒྱུག་ཐག་ཆོད་ཡོད། ཡོད་པ་ཡིན་ནའི་ལས་ང་ཡོད་ཟེར་ཕར་ཚུར་ངོམ་སོ་བཏང་ཡིན་འདྲ་རྩ་བ་ཉིད་ནས་ད་ཡོད་རེད་དེ་འདྲས་བྱེད་ཀྱི་མེད། ཡོད་ཟེར་གྱི་མེད། ཡོད་དང་མེད་སོ་སོས་ཧ་གོ་གི་རེད། ངོམ་སོ་སྐྱབས་གཅིག་བྱས་ན་འཇིག་རྟེན་གྱི་རྒྱུ་དེ་ཕར་འགྲོ་ཚུར་འགྲོ་རེད། སོ་སོ་ཤི་འགྲོ་དུས་རྒྱུ་དེ་ག་ཁྱེར་འགྲོ་ཡ་ཡོད་མ་རེད་པ། ཕར་ཚུར་སྐོར་ར་རྒྱབ་བྱས་འགྲོ་གི་རེད། སོ་སོའི་ཡིན་གལ་སེམས་ཀྱི་མི་འདུག་བྱས་ཙང་ཡོད་རེད་དེ་འདྲས་བྱེད་ཀྱི་མེད། གལ་ངོམ་སོ་ཡ་རྒྱག་གི་མེད་མི་ལ། གཙོ་བོ་དེ་དེ་ཡིན། དེ་ནས་རྣམ་པ་ལྷན་རྒྱས་ཀྱི་དུས་དང་རྣམ་པ་ཀུན་ཏུ་ད་ང་ལ་ཡིད་ཆེས་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན་ལ། དེ་ནས་ཚང་མ་ལོ་ཡག་ཐོག་ཡག་བརྩེགས་ད་བྱུང་ན་ང་རང་ཚོ་ཕར་ཚུར་ཟེར་རེས་བྱེད་མ་དགོས་ན་རྩེ་གྲ་རེད། ཚང་མ་ལོ་བཀའ་དྲིན་ཆེ། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ཉེ་ཆར་བཀྲ་ཤིས་ལྷ་མོ་གི་མིང་འདི་འཁྱེར་བྱས་དྲ་ཐོག་སྒང་ལ་ཡ། མང་ཚོགས་ལ་ཡ་ཁ་བསླུས་རྒྱག་མཁན། མང་ཚོགས་ལ་མགོ་སྐོར་བཏང་མཁན། མང་ཚོགས་ཀྱི་ཁྲག་འཇིབ་མཁན་གྱི་དེ་ནས་མི་སྤྱང་ཀི་དང་འདྲ་བ་རེ་གཅིག་རེ་གཉིས་ཤིག་འདུག་དེ་ནས་ད་དེ་རིང་བཀྲ་ཤིས་ལྷ་མོའི་བརྙན་ཐུང་འདི། དུས་དང་རྣམ་པ་ཀུན་ཏུ་ང་ལ་དགའ་པོ་བྱེད་མཁན་ཡིད་ཆེས་བྱེད་མཁན། བཀྲ་ཤིས་ལྷ་མོའི་ཕེན་སི་སུས་མཐོང་པ་ཡིན་ན་ང་ལ་རོགས་པ་བྱས་པ་ཡིན་བསམ་བསམ་བྱས་བྱས་མི་རེ་རེ་གི་བརྒྱུད་སྐུར་རེ་རེ་གནང་རོགས་གནང་། ད་མང་ཚོགས་ཚོ་ལ་ཡ་མགོ་སྐོར་མ་ཐེབས་པའི་ཆེད་དུ་ཡིན། ཚང་མ་ལོ་བཀའ་དྲིན་ཆེ། དེ་ནས་ད་ང་ཉེ་ཆར་ང་ཚོ་གཞིས་ཀ་རྩེ་ངབ་རིང་ཤེས་ཀྱི་ཉམ་ཐག་གི་ནད་པ་ད་སྐྲན་ནད་ཕོག་མཁན་གྱི་བུ་མོ་དེ་ལ་དྲ་ཐོག་སྒང་ནས་རོགས་པ་བྱས་མེད་རེད་བ། དེ་ཡིན་དུས་ད་གཅིག་ནས་མོ་རང་གཤིས་ཀ་མེད་པ། གཉིས་ནས་དཀོན་མཆོག་བཀའ་དྲིན། གསུམ་ནས་ང་རང་ཚོ་སེམས་བཟང་ཅན་གྱི་བོད་རིགས་ཀྱི་སྤུན་ཟླ་རེད་བ། ང་རང་ཚོ་མང་ཚོགས་བཀའ་དྲིན་གྱིས། དེ་ནས་བརྙན་ཐུང་དེ་ལ་ལྟ་མཁན་ཡིན་ན་མི་ཁྲི་152་ཙམ་ཅིག་བྱུང་། ང་རང་ཚོ་གི་ད་ཅིག་དངུལ་སྨར་ལ་ཆ་བཞག་པ་ཡིན་ན་ཆ་རྐྱེན་ཡོད་པའི་གི་སྒོར་མོ་500་ཅིག་ད་སྒོར་མོ་1000་ཙམ། ཆ་རྐྱེན་མེད་པའི་གི་སྒོར་མོ་5་ཙམ་10་ཙམ་བྱས་བྱས་ཆུ་ཐིགས་བསགས་པའི་རྒྱ་མཚོ་ཟེར། མོ་རང་ལ་སྨན་རིན་དེ་ཁྲི་23་གྱི་ཡས་མས་དེ་འདྲ་ཅིག་བྱུང་། དེ་ཡིན་དུས་ད་ང་རང་ཚོ་གི་ཅིག་བརྙན་ཐུང་དེ་ཚོ་རྦད་དེ་སྐད་གྲགས་ཆོད་དུས་ཙམ་པ་དེ་ནས་ཚོགས་པ་མང་པོ་ཅིག་གི་ནང་རེད་བ། སྐད་འཕྲིན་གྱི་ཚོགས་པ་མང་པོའི་ནང་ལ་ཟའོ་མ་དེ་འདྲ་ཅིག་བསྐུར། དེའི་འོག་ལ་ཡ་ད་དེ་ཨ་ཅག་བཀྲ་ཤིས་ལྷ་མོ་གི་ཟའོ་མ་རེད་ཤག་དེའི་ཉམ་ཐག་གི་ད་ནད་པ་ལ་ཡ་ཞལ་འདེབས་རྒྱག་ཡ་ཡིན། ཨ་ནི་ཅིག་དངུལ་དེ་འདྲ་སྟེར་རོགས་གནང་ཟེར། མི་སྤུ་གུ་བུ་གཅིག་གི་སྐད་ཆ་དེ་འདྲ་བཤད་ཀྱི་ས། ཚོགས་པ་མང་པོ་ཅིག་གི་ནང་སླེབས་ཀྱི་ས། ལྷག་པར་དུ་ང་རང་ཚོ་གཞིས་ཀ་རྩེ་གཏན་འཁེལ་ཤེས་ད་ད་ལྟ་ངབ་རིང་ཤེས་ཀྱི་ད་ཅིག་ཚོགས་པ་མང་པོའི་ནང་དེ་འདྲ་ཡོད་ས་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱི་ཡིད་ཆེས་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ཡ་ཡིན། དེ་ནས་བཀྲ་ཤིས་ལྷ་མོ་ད་སྔར་ནས་ད་བར་དུ་ལ་མི་ལ་རོགས་པ་བྱས་བྱས་ཡོང་པ་ཡིན། ཡོང་པའི་བརྒྱུད་རིམ་ནང་ལོགས་ལ་སོ་སོའི་ཁ་པར་ཨང་གྲངས་དང་སོ་སོའི་སྐད་འཕྲིན་ཨང་གྲངས་སོ་སོའི་ཟའོ་མ་དེ་འདྲ་རྩ་བ་ཉིད་ནས་བཞག་མ་མྱོང་། ད་བཞག་ས་དེ་ཁ་ཐུག་ཁོ་རང་ཚོ་ནད་པའི་ཨང་གྲངས་བཞག་བྱས་འོང་། ཁྱེད་རང་ཚོ་ལ་དངུལ་སྟེར་མཁན་ཡོད་རེད། ད་བཀྲ་ཤིས་ལྷ་མོའི་གདོང་ལ་བལྟས་བྱས་སྟེར་གི་རེད། འོ་མང་ཆེ་ཆེ་བཀྲ་ཤིས་ལྷ་མོ་ལ་ཡིད་ཆེས་བྱས་བྱས་སྟེར་མཁན་རེད། དེ་ཡིན་དུས་ཁྱོད་ཚོས་ཡིན་གཅིག་མིན་གཅིག་གི་ཁོ་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུས་ཨ། དུས་ནམ་ཡང་ད་ཁོ་ཚོའི་བཀའ་དྲིན་དེ་མ་བརྗེད་པ་བྱེད་ཨ་ཟེར་མངགས་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ནི་བཀྲ་ཤིས་ལྷ་མོ་ད་ཅིག་ཟའོ་མ་དེ་འདྲ་བཞག་བྱས་ཁ་བསླུས་རྒྱག་དགོས་ཡ་དེ་འདྲས་ཀྱི་ད་ཅིག་རྒྱུ་རྐྱེན་ར་བ་རྩ་བ་ཉིད་ནས་མིན། ད་བཀྲ་ཤིས་ལྷ་མོའི་འཚོ་བ་ལ་ཆ་བཞག་ན་སྐྱིད་ཐག་ཆོད། མི་སུ་གཅིག་ལ་སྨོས་མ་དགོས། ད་འཚོ་བ་ཧྲ་ཏག་ཏག་དངོས་གནས་ཀྱི་ཅིག་ཡ་ཕྱི་ལོགས་ལ་ད་ཡོད་མདོག་མདོག་ད་ཅིག་དེ་འདྲས་གལ་ཤེས་ཀྱི་མེད། ཡིན་ནའི་ལས་ད་དངོས་གནས་དྲང་གནས་ཀྱི་100་ཐམ་པའི་གྲལ་མགོ་ལ་མ་སླེབས་ནས་1000་ཐམ་པའི་གྲལ་གཞུག་ལ་ལས་པ་མེད། འཚོ་བ་སྐྱིད་ཐག་ཆོད་ཡོད། ད་སྔས་མ་ལ་ཆ་བཞག་ན་རེད་བ། སོ་སོ་གི་འགྲོ་སྟངས་དང་པོ་དེ་ནོར། མི་སུ་ཡིན་ནའི་མི་ལ་ནོར་འཁྲུལ་མེད་པ་ཡོད་མ་རེད་ཨང་། ད་འཚོ་བ་འགྲོ་སྟངས་དང་པོ་དེ་ནོར་བྱས་བུ་མོ་བསོད་ནམས་དཔའ་ཚོའི་ཆེད་དུ་ཡིན་ན་དཀའ་སྡུག་དཀའ་ངལ་མང་པོ་ཅིག་མྱངས་པ་ཡིན། ད་ང་རང་གི་གཡས་གཡོན་གྱི་ད་ཧ་ལ་ང་ངོ་ཤེས་མཁན་ཚང་མ་ལོ་ཧ་གོ་གི་རེད། དགོང་དག་ནང་མའི་ནང་གཞས་བཏང་ག་འགྲོ་གི་ཡོད། ངས་མོ་ཊ་བཀྲུ་ག་འགྲོ་གི་ཡོད། ངས་པིང་གོན་ནང་གད་རྒྱག་ག་འགྲོ་གི་ཡོད། ངས་གོས་ལོག་བཙོང་ག་འགྲོ་གི་ཡོད། ད་ལས་ཀ་ག་རེ་བྱས་ན་དྲག་པ་ཡོད་ན་བསམ་བྱས་ད་ཅིག་ཚོད་ལྟ་མང་པོ་ཅིག་བྱས་བྱས་རེད་བ། སྤུ་གུ་དེ་ཨ་ཙི་མི་དཀྱིལ་ལ་ཡ་ད་སྤུ་གུ་དེ་པ་ཕ་མེད་ནས་ལས་མི་དཀྱིལ་མགོ་ཀེ་ཀེ་བྱས་འགྲོ་ཡ་ཡོད་པ་ཅིག་ངས་བཟོ་ཐུབ་པ་བྱས་ཨ་བསམ། དེ་ཡིན་དུས་ཙམ་པ་ད་ནམ་མཁའི་བླ་མ་དཀོན་མཆོག་གིས་ད་སོ་སོས་བྱས་པའི་གི་ད་ལས་ཀ་དེ་ཚོ་ལ་ཅིག་ཐུགས་རྗེ་ཅན་གྱིས་གཟིགས་བྱས་རེད་བ། གཟིགས་བྱས་དེ་ནས་ཚོང་ལས་དེ་ལ་ཡིན་ན་ལམ་འགྲོ་ཆུ་རྒྱུག་རྒྱུག་བྱུང་། དར་རྒྱས་ཀྱི་ཨང་གྲངས་རེད་བ། ཨང་གྲངས་ཆད་དེ་ཕན་སི་17000་གི་ནང་ལོགས་ལ་ཚོང་རྒྱག་མ་མྱོང་ལ་ངས་དུ་མ་འབྲི་བོ་བྱས་PK་རྒྱབ་བྱེད་མ་མྱོང་། ད་མང་ཆེ་ཅིག་ངས་ནད་པ་དང་སོ་སོ་ལ་སྐྱོབ་པའི་གི་མི་ལ་རྐྱང་རྐྱང་རོགས་པ་བྱས་བྱས་རེད་བ། སོ་སོ་ན་ཅིག་གི་འགོ་ཁྲིད་བྱས་ད་ངས་བརྙན་ཐུང་དེ་ཚོ་ཕལ་ཡ་ང་རང་གི་ཅིག་སྐད་གྲགས་ཆོད་པ་དང་ང་རང་ལ་ཅིག་ད་ཅིག་གི་ཁེ་ཕན་གི་ཆེད་དུ་རྩ་བ་ཉིད་ནས་མིན་པ་ད་ང་རང་འགོ་ཁྲིད་བྱས་རེད་བ། ང་དང་ང་འདྲ་བའི་ད་འདི་འདྲའི་སྐྱོ་འདི་འདྲ་ལ་ཏིག་ཏིག་མཐོང་བ་བྱས་ཁོང་ཚོ་ལ་ཡ་ཏིག་སྟེར་རོགས་ཟེར་ཡ་གི་ད་ཅིག་མིག་དཔེ་སྟོན་བྱེད་ཙམ་ཅིག་གི་བརྙན་ཐུང་དེ་འདྲ་མང་པོ་ཅིག་ཕལ་རེད་བ། སོ་སོའི་སྤོ་བོ་དེ་སྒོར་ཁྲི་མང་པོ་བཏོན་བྱས་དེ་ནས་མི་དེ་འདྲ་ལ་རོགས་པ་བྱེད་ཀྱི་ཡོད། ཅིག་སྔས་མ་ད་ཁང་གླ་སྒོར་མོ་500་ཙམ་ཅིག་ཡིན་པ་ཡིན་ནའི་ལས། ཅིག་སྐུ་མཁྱེན་ཨ་ཅག་སྒོར་མོ་500་ཨ་ལས་གླ་རྒྱབ་མ་སོང་ཕེ་ཙེ་ཅིག་བཞག་ད་ཉི་མ་ལྔ་ཙམ་འགྱངས་ད་ཟེར་ནས་དེ་དུས་འགྱངས་ཉན་མེད། དངོས་གནས་མི་དང་མི་འབྲེལ་གི་མ་རེད་བ། དེ་འདུག་ད་སོ་སོའི་སེམས་ནང་སྡུག་བསྔལ་སྤུ་གུ་ཁྲིད་ཡ་ཡོད་པ་ད་སྐྱིད་སྡུག་དཀའ་ངལ་དེ་ཚོ་ད་ད་ལྟ་གི་མི་ཅིག་ག་འདྲས་སོ་ད་ཅིག་སོ་སོ་ལ་སྐྱོ་དེ་ཚོ་ལ་ཡོད་རེད་བསམ། དངོས་གནས་རེད་བ། སྐྱུར་མོ་ཅིག་དང་མ་འབྲེལ་ན་སྔ་མོ་ཐམས་ཅད་ཅང་ཅང་ཡིན། རེད་བ། དེ་ནས་འཚོ་བའི་སྐྱིད་སྡུག་དཀའ་ངལ་མང་པོ་ཅིག་ད་བ་འདྲ་མི་འདྲ་མྱངས་པ་ཡིན་ན་ཤེས་ན་ཅིག་དེ་གི་ད་ཅིག་མི་ལུས་དེ་སྙིང་པོ་ར་ཅིག་ཧ་གོ་གི་འདུག་བ། དེ་ཡིན་དུས་ཙམ་པ་ད་སོ་སོ་བསམ་བློ་དེ་འཁོར་བྱས་ཁོ་ཚོ་ལ་རོགས་པ་བྱས་པ་དེ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལོག་གི་གང་ལྟར་སྐད་འཕྲིན་ངའི་སྐད་འཕྲིན་ཨང་གྲངས་དང་འོ་ད་ཟའོ་མ་ངའི་དེ་འདྲ་རེད་ཟེར་མཁན་དེ་འདྲ་ཡོད་པ་ཡིན་ན་རྩ་བ་ཉིད་ནས་ཡིད་ཆེས་མ་གནང་རོགས་གནང་ཟེར་ཡིན། ཚང་མ་ལོག་ལ་སྐད་འཕྲིན་བྱེད་བརྒྱུད་སྐུར་དེ་གང་མང་མང་། Thanks for watching.